དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་རེབ་གོང་གླིང་རྒྱ་རུ། ཆུ་གློག་ས་ཚིགས་གསར་བ་ཞིག་ལས་དང་ལས་བཞིན་ཡོད་འདུག་པ་དང་། ལས་གཞི་དེ་དང་འབྲེལ་ནས་མང་ཚོགས་ཀྱི་ས་ཞིང་མང་པོ་ཞིག་རྒྱ་ནག་གཞུང་གིས་གཞུང་བསྡུ་བྱས་ཡོད་པའི་སྐོར་ལ། གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཆུ་མཛོད་དེ་རྒྱག་དགོས་རྒྱུ་མཚན་གློག་ཁང་ཟེར་བ་རེད། གློག་བཟོ་གྲྭ་ཟེར། གློག་ཁང་ཟེར་བ་ད་ལྟ་རེབ་གོང་གི་མེ་འཁོར་འབབ་ཚིགས་སོགས་ཡོད་རེད། འབབ་ཚིགས་དེ་ལ་གློག་འཐེན་ཆེད་དུ་ད་ཆུ་མཛོད་ཀྱི་གློག་བཟོ་གྲྭ་སོགས་དེ་འདྲ་བྱས་ནས། ད་དེ་གྲོང་པ་མང་ཆེ་བ་ཞིང་པ་དང་འབྲོག་པ་གཉིས་ཆ་རེད། གཙོ་བོ་ཞིང་པ་རེད། མཚོ་སྔོན་ཟི་ལིང་གྲོང་ཁྱེར་ནས་སི་ཁྲོན་ཁྲིན་ཏུའུ་གྲོང་ཁྱེར་བར་ལྕགས་ལམ་གསར་རྒྱག་གི་ལས་གཞི་དང་འབྲེལ་ནས་མེ་འཁོར་འབབ་ཚིགས་14ལས་འཆར་ཡོད་པ་དང་། དེའི་ནང་ནས་རེབ་གོང་རི་རྩ་སྡེ་བ་དང་ལྷན་ཁང་སྡེ་བ་ཡོད་སར་མེ་འཁོར་འབབ་ཚིགས་གཅིག་ལས་རྒྱུ་ཡིན་པ་མ་ཟད། དེ་ལ་བརྟེན་ནས་གླིང་རྒྱ་སྡེ་བའི་ས་ཐོག་ཏུ་ཆུ་གློག་ས་ཚིགས་ཆེན་པོ་ཞིག་ལས་བཞིན་ཡོད་པ་དང་། ལས་གཞི་དེ་ལེགས་འགྲུབ་བྱུང་རྗེས་ཆུ་གློག་མཁོ་འདོན་གྱིས་མཐའ་འཁོར་སྡེ་བ་དང་དམིགས་བསལ་ལྕགས་ལམ་མེ་འཁོར་འབབ་ཚིགས་ལ་བེད་སྤྱོད་གཏོང་རྒྱུ་རེད་འདུག་གླིང་རྒྱ་སྡེ་བ་ནི་ས་ཆ་དམའ་ས་དང་ས་ཞིང་རྒྱ་ཆེ་ལ། འབྲུ་རིགས་ལོ་ཏོག་དང་ཤིང་ཏོག་གི་རིགས་སོགས་འཕེལ་ཁ་ཧ་ཅང་ཡག་ས་དང་། རི་ཀླུང་དང་ཤིང་ནགས་འཛོམས་ས་ཞིག་ཡིན་པ་དང་། རོང་འབྲོག་གཉིས་ཀ་ཡོད་ས་ཞིག་ཡིན། ཡོངས་གྲགས་སུ་ལང་ཅང་དང་སེར་ཀའི་ཆུ་ཞེས་པའི་ཆུ་གཉིས་ཡོད་པ་དེ་ལ་རྒྱ་ནག་གཞུང་གིས་ཆུ་རགས་རྒྱག་གི་ཡོད་པ་རེད་ལ། ཆུ་རགས་དེ་དང་མེ་འཁོར་ལྕགས་ལམ་ལས་གཞི་རྐྱེན་པས། རྒྱལ་ཁབ་ཀྱི་བཙན་བཀའ་གི་འོག་ནས་མང་ཚོགས་ཀྱི་ས་ཞིང་མང་པོ་ཞིག་གཞུང་བསྡུ་བྱས་དང་བྱེད་བཞིན་ཡོད་པས། རོང་འབྲོག་མང་ཚོགས་ཀྱི་འཚོ་བར་དོ་ཕོག་དང་དཀའ་ངལ་མང་པོ་ཞིག་འཕྲད་བཞིན་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་དང་ཆབས་ཅིག་ཡང་ས་གནས་དེ་གའི་བོད་མི་གཞན་ཞིག་ལ་གནས་ཚུལ་དང་འབྲེལ་བའི་སྐོར་ལ་བཅར་འདྲི་བྱས་པར་བརྗོད་ན། ད་ང་ཆོས་འདི་གླིང་རྒྱ་ཁོག་ཏུ་ན་འདི་གློག་གི་ཆུ་མཛོད་དུ་མོ་ཆེ་ཟིག་རྒྱག་རྒྱུ་ཟེར་གོ་ནི། དེ་ལ་ས་ར་ང་ཆོས་སྡེ་བ་གི་ས་མང་ང་ཤོར་བ་ནི་རེད། ད་ཞིང་ཁ་ར་དུ་མོ་མ་ཤོར་བ་ནི་རེད། ད་དེ་འགྲུབ་སོང་ན་ཡང་ཞིག་མ་རེད། ད་ངོ་གཞན་པ་ཡང་མང་ང་ས་ཆ་རེད། ད་ཤོར་རྒྱུ་རེད། འོ་དེའི་སེམས་ཁྲལ་དེ་ད་ང་ཆོ་སྡེ་བ་ཚང་མ་ཡོད་ནི་རེད། ད་ཡིན་ན་ཅང་ཐབས་ནི་འགྲོ་མེད་གི། འོ་དུ་མོ་དེ་རེད། ཁོང་གིས་བརྗོད་དོན་ལྟར་ན། རེབ་གོང་གླིང་རྒྱ་གི་ཆུ་གློག་ས་ཚིགས་དེ་ནི་གསར་རྒྱག་བྱེད་བཞིན་ཡོད་པས། གླིང་རྒྱ་སྡེ་བའི་ས་ཆ་མང་པོ་ཞིག་གཞུང་བསྡུ་བྱས་ཡོད་པ་དང་། དེ་མིན་མེ་འཁོར་ལྕགས་ལམ་གྱིས་སྨད་པ་སྡེ་བདུན་གྱི་ས་ཆ་མང་པོ་ཞིག་ཀྱང་གཞུང་བསྡུ་བྱས་པ་རེད། ད་དུང་མུ་མཐུད་དུ་མང་ཚོགས་ཀྱི་ས་ཆ་བཙན་འཕྲོག་བྱེད་རྒྱུ་རེད་བསམ་ནས་སེམས་ཁྲལ་བྱེད་བཞིན་པ་སོགས་འགྲེལ་བརྗོད་གནང་སོང་། བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།